ད་དེ་ལྟ་བུའི་ཚུལ་ཉམས་སུ་ལེན་པ་ལ་ཉམས་སུ་ལེན་ཚུལ་ཤེས་དགོས། དེ་ལ་ཐོས་དགོས། ད་ཐོས་པར་བྱ་བའི་གཞུང་དེ་ཡང་ཨ་ནི་ཚང་ལ་མ་ནོར་བ་ཡོངས་སུ་རྫོགས་པ་དེ་འདྲ་ཅིག་ད་དགོས་པ་རེད། དེ་འདྲ་ཡིན་པ་ཚང་ལ་མ་ནོར་བ་ལག་ཏུ་བླང་བདེ་བ་དེ་འདྲ་ཅིག་དགོས་པ་རེད། ད་དེས་ན་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ཨ་ནི་འདི་ཨ་ནི་ག་ཚོད་རེད་བོད་ཀྱི་དེ་འདྲ་རེད་པས། ད་ཚང་ལ་མ་ནོར་བའི་ལམ་ཆ་ཚང་བ་པའི་སྟོན་མཁན་ཅིག་ད་ཨ་ནི་པའི་ལག་ཏུ་བླང་བདེ་བ་བྱས་དེ་འདྲ་ཡིན་པ་ཡིན་དུས་ད་ལམ་རིམ་འདི་ལྟ་བུ་ད་ཉན་དགོས། ད་དེ་ལ་ཡང་ཨ་ནི་ལམ་རིམ་གྱི་ཁྲིད་ཆེན་བརྒྱད་ལ་སོགས་པ་གསུངས་ནས་ཡོད་པའི་ནང་ནས་ད་གཙོ་བོ་རྒྱལ་པོ་ལྟ་བུ་ཨ་ནི་པའི་ལེགས་བཤད་ཕུལ་དུ་བྱུང་བ་རྗེ་བདག་ཉིད་ཆེན་པོས་མཛད་བཞག་པའི་ལམ་རིམ་ཆེན་མོ་ད་དེའི་བཤད་ལུང་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ལ། ཨ་ནི། སྐལ་བ་དང་ལྡན་པ་སངས་རྒྱས་སར་འགྲོ་བར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་བཅུད་ཕྱུང་བ་སྟོན་པའི་གདམས་པ་ཟབ་མོ། ཨ་ནི་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་འཆད་པ་དང་བཞི། ཨ་ནི། ཆོས་ཁུངས་སུ་མ་བསྟན་པ་རྫི་བ་པའི་ཆེ་བ་བསྟན་པ། དེ་ནས་གདམས་ངག་ལ་གུས་པ་སྐྱེ་བའི་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་ཡོན་ཏན་ལྡན་པའི་བཤེས་གཉེན་ཇི་ལྟར་བྱ་བ། གདམས་ངག་གི་སློབ་མ་ཇི་ལྟར་དྲི་བའི་རིམ་པ་སྟེ་ས་བཅད་བཞི་བཤད་པའི་ནང་གི་གདམས་ངག་གི་སློབ་མ་ཇི་ལྟར་དྲི་བའི་རིམ་པ་བསྟན་པ་སྟེ། དེ་བྱས། ད་དེ་ལ་ཡང་ལམ་གྱི་རྩ་བ་བཤེས་སྤྲིང་བའི་ཚུལ་དུ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བཤད་པ་གཉིས་ལས། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བཤད་པ་དེ་བྱས། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བཤད་པ་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་གཉིས་བྱས། ད་དེ་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་དེ་ལ་ཡང་ད་སྐྱེས་བུ་གསུམ་གྱི་ད་ལམ་གྱི་སྒོ་ནས་ཨ་ནི་སྙིང་པོ་ལེན་ལུགས་བཤད་ཡ། ད་གཙོ་ཆེ་འདུག་སེ་ཡིན་པ་རེད། ད་དེ་ལ་ཡང་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་། འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་གསུམ་གྱིས་ད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་བ་དེ་བྱས། ད་དེ་ལ་ཡང་ཨ་ནི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་ཡ་དང་ཕྱི་མ་བདེ་བའི་ཐབས་བསྟན་པ་གཉིས་བྱས། ད་འཇིག་རྟེན་ཧ་ཤོག་རེ་བུ་གའི། ད་དེ་ནས་ཕྱི་མ་དོན་གཉེར་གྱི་བློ་ཡོང་ཡ་དེ་ལ་ཡ། འཇིག་རྟེན་འདི་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་དང་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་ཡི་སྡུག་བསམ་པ་གསུང་ཡ་ད་དེ་གི། ད་ཞེ་དྲག་ཞུ་ཡ་ཟེར་གྱི་མི་འདུག་བ། ད་ག་ད་ང་རང་ཚོ་ད་ད་གིན་མདོར་བསྡུས་ཞུས་ཚར་རེད་ཟེར་བ་ཅིག་རེད། སྐྱེས་པའི་ཐ་མ་ཤི་རྒྱུ་རེད། ཨེ་ནི་འཆི་བ་ནམ་འོང་ཆ་མ་མཆིས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེའི་གནས་སྐབས་ལ་ཡ་ཕན་པ་དེ་ད་དངོས་གནས་སོ་སོ་གསོན་པའི་རིང་དེ་ལ་ཡ་ཆོས་ཉམས་ལེན་ཡག་པོ་ཞིག་བྱས་ནས། ད་སོ་སོའི་ལྷག་པར་དུ་ཡ་ཤི་ཁ་ལྷ་མོ་དེ་ལ་ཡ་དགེ་སེམས་ཡག་པོ་ཞིག་སྐྱེ་ཡ་ད་འདི་གལ་ཆེན་པོ་ཡིན་པ་རེད། འཁོར་བ་ལས་ཀྱིས་བཅིངས་གང་དང་ཉེ་བ་གང་དང་གོམས་པ་གང་ཞེས་གསུངས་པ་ནང་བཞིན་བྱས་ནས་ཨ་ནི་སྐྱེ་བ་ཕྱི་མ་སྐྱེ་བ་དཔེར་ན་ང་རང་ཚོ་ཚེ་འདི་གི་དཔེར་ན་ལས་ཀ་རུ་ཕྱིན་པ་ཡིན་ནའི་མ་གཞི་རྒྱུ་རྐྱེན་མང་པོ་ཞིག་ལ་ཡོང་གི་ཡོད་རེད་དེ། ཡིན་ནའི་འབྲས་བུ་དེ་འབྲས་བུ་བཟང་ངན་གང་ཡིན་ནའི་དེ་ཡོང་ཡག་གི་འཕྲལ་གྱི་ད་རྐྱེན་དེ་ཞེ་པོ་གལ་ཆེན་པོ་འདུག་བ། རེད་བ། དེ། རྩ་བ་དཔེར་ན་བཟང་ངན་ག་རེ་ཡིན་ནའི་གཅིག་ཡོང་ཡག་ཅིག་ཕ་ག་རོ་མ། ཁོ་ག་སོག་རེད། རྒྱུ་རྐྱེན་འཛོམས་ནས་ཡོང་གི་ཡོད་རེད་དེ། ཡིན་ནའི་འཕྲལ་གྱི་རྐྱེན་གློ་བུར་དུ་ཡང་ཅིག་རྐྱེན་ཅིག་འཕྲད་པའི་དབང་གིས་ཁོ་ལ་འགྱུར་བ་འགྲོ་བསྡད་ཡ་ཡོང་གི་འདུག་ག། བྱས་ཙང་ཀ་གཞི་རྩའི་རྒྱུ་ཞིག་ཡོད་པའི་ཐོག་ལ་ཁོ་འཕྲལ་གྱི་ད་ཁ་ཐུག་གི་ཨ་ནི་རྒྱུ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། རྒྱུ་དང་རྐྱེན་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནང་བཞིན་བྱས་ནས་ང་རང་ཚོའི་སྐྱེ་བ་ལེན་ཡག་ཁོ་ལས་ཤི་ཁ་ལྷ་མོའི་སྤྱིར་མི་ཚེ་གསོན་པའི་རིང་གི་མི་ཚེའི་ནང་གི་སོ་སོའི་བྱེད་སྟངས་འདི་གིས་ད་སྐྱེ་བ་བཟང་ངན་འགྲོ་བསྡད་ཡག་ཡོང་གི་ཡོད་རེད། སྐྱེ་གནས་བཟང་ངན་འགྲོ་ཡག་ཡོང་གི་ཡོད་རེད། ཡིན་ནའི་ད་ལྷག་པར་དུ་ཡ་ཤི་ཁ་ལྷ་མོའི་བསམ་བློ་དེ་ཨེ་ནི་ཁྱད་པར་ད་འདི་བས་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། དཔེར་ན་མི་ཚེའི་རིང་ལ་ཡ་གཅིག་གི་དགེ་བ་ཞེ་དྲག་རང་སྟོབས་ཆེན་པོ་བྱེད་ཡ་བྱུང་མེད་པ་ཕྱིན་པ་ཡིན་ན་ཡང་ཁོ་ཤི་ཁ་ལྷ་མོ་དེ་ལ་དཔེ་དགེ་སེམས་སྟོབས་ལྡན་ཞིག་སྐྱེས་པ་ཡིན་ན། ལས་དེ་དབང་བཙན་པ་ཆགས་བྱས། ང་རང་ཚོ་རྒྱུད་ལ་ཡ་ལས་བཟང་ངན་དང་ལས་བཟང་ངན་གྱི་དཔེ་ནུས་པ་རྐྱེན་དང་འཕྲད་ན་དཔེ་འབྲས་བུ་སྐྱེ་ཤུགས་ཡོད་དེ་འདྲ་ཅིག་གིས་ད་ལས་དཔེ་ཁྱོན་ནས་གྲངས་ཀྱིས་མི་ལང་བ་ཅིག་ང་ཚོ་རྒྱུད་ལ་ཡོད་རེད་བ་ད། ད་གཤམ་ལ་མ་རྟེན་འབྲེལ་ཡན་ལག་12་ཞེས་གསུངས་པ་ནང་བཞིན་ཉི་མ་རེ་རེ་ལ་ཡ་མ་རིག་པའི་ཀུན་ནས་བསླངས་ཏེ། དཔེར་ན་ང་ཚོ་ད་གིན་ག་འདྲ་ཆོས་ཐུན་ཚོགས་ནས་ཨ་འདྲ་བར་དུ་ལས་ཕལ་ཆེར་མ་རིག་པའི་ཀུན་ནས་བསླངས་ཏེ་ལས་བཟང་ངན་ཕལ་ཆེར་ང་ཚོ་བསགས་ཀྱི་ཡོད་རེད། འདུ་བྱེད་ཀྱི་ལས་ཕལ་ཆེར་སྐར་མ་རེ་ནང་ལོགས་ལ་ཕལ་ཆེར་འདྲ་མི་འདྲ་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ད་གོ་རྒྱུ་ཚོར་རྒྱུ་མེད་པ་བྱས་ནས་དཔེ་ནག་ཐོམ་མེ་བསྡད་པ་ཡིན་ན་ནི་ད་གང་ཞིག་མ་གཏོགས་གཞན་རྣམ་རྟོག་འདྲ་མི་འདྲ་ཤར་ཡོང་དུས་ཙ་ནས་དེའི་རྗེས་འབྲེལ་གྱི་ད་ལུས་ངག་གི་རྣམ་འགྱུར་མ་མཐུན་ནས་ཁོ་རང་ཡིད་ལུས་སྟེང་ནས་ལས་བཟང་ངན་བསགས་ཡ་ཕལ་ཆེར་ཡོང་གི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་ལས་རྣམ་པ་སྣ་ཚོགས་ཅིག་ད་ང་རང་ཚོའི་རྒྱུད་ལ་འདི་མེད་ཟེར་ཡ་མེད་བསྡད་པ་ཅིག་ད་ཡོད་བསྡད་པ་དེའི་ནང་ནས་ཨ་ནི་ལས་ག་འདྲ་ཅིག་ལ་གསོས་བཏབ་ཡ་དེ་ཤི་ཁ་ལྷ་མོའི་ད་བསམ་བློ་འདི་གིས་ཁོ་གསོས་བཏབ་ཡོང་ཡ་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་རང་ཚོ་ད་རང་ཤ་སུ་ཡིན་ནའི་ཁོ་ཉི་མ་གཅིག་ཤི་དགོས་རེད། བྱས་ཙང་ཀ་ཤི་ཁ་ལྷ་མོ་དེ་ད་དགེ་སེམས་ཡག་པོ་ཅིག་སྐྱེ་ཡག་གི་ཐབས་ཤེས་ད་འབད་རྩོལ་ཅིག་བྱ་དགོས་པ་རེད། ད་དེའི་ཐབས་ཤེས་ཟབ་ཤོས་དེ་ད་ལྟ་ནས་དང་དགེ་སེམས་དང་འདྲིས་པར་བྱ་ཡ་དེ་གལ་ཆེན་པོ་རེད། འདྲིས་པར་བྱས་ན། གོམས་པའི་ཤུགས་ཀྱིས་ཁོ་གཤིས་ཀ་ལྷ་མོ་དེ་ལ་ཡ། རྐྱེན་དྲན་གསོ་གཏོང་ཡག་ཅིག་ཅུང་ཟད་ཅིག་བྱུང་ནས་ཁོ་དེ་མ་ཐག་ལ་ཡ་ནམ་རྒྱུན་གོམས་པའི་ཨ་ནི་ཁོ་ཤུགས་ཅིག་ཡོད་པ་ཡིན་དུས་ཨ་ནི་གཤིས་ཀ་ལྷ་མོ་དེ་ལ་ཡ་དགེ་སེམས་སྟོབས་ཆེན་པོ་ཡོང་ཐུབ་ཡག་ཅིག་རེད། ནམ་རྒྱུན་ནས་གོམས་པ་མེད་ན། དཔེར་ན་བྱང་ཆུབ་ཀྱི་སེམས་འདྲ་འདྲ། ཅིག་སྐྱབས་འགྲོ་འདྲ་འདྲ། ཅིག་ཨ་ནི་སྟོང་ཉིད་ཀྱི་ལྟ་བ་འདྲ་འདྲ། ཡང་ན་ལྷ་ཡི་རྣལ་འབྱོར་འདྲ་འདྲ། ཡང་ན་ཅིག་འཕོ་བའི་ཉམས་ལེན་འདྲ་འདྲ། ཅིག་དེ་ཚོའི་གྲས་ནམ་རྒྱུན་ནས་གོམས་འདྲིས་བསྟེན་ནས་གོམས་པ་བྱས་ན་གཤིས་ཀ་ལྷ་མོ་དེ་ལ་ཡ། ཨ་ནི་གཅིག་བྱས་ན་སོ་སོས་དྲན་ཐུབ་ཀྱི་རེད། གལ་སྲིད་སོ་སོས་དྲན་མ་ཐུབ་ན་ཡང་རོགས་པས་ད་ནམ་རྒྱུན་ཉམས་ལེན་ཤུགས་ཆེ་ག་རེ་བྱེད་ཀྱི་ཡིན་ནའི། དཔེར་ན་བྱང་ཆུབ་ཀྱི་སེམས་ཅིག་བསམ་བློ་ག་རུ་གཏོང་མཁན་བྱེད་པ་ཡིན་ན་དེ་ཁ་ཐུག་དེ་ཨ་ནི་ཅིག་གི་སེམས་ཀྱི་དྲན་གསོ་ཞིག་བཏང་པ་ཡིན་ན་ཁོ་རང་དེ་མ་ཐག་ལ་ཁོ་རང་པའི་སེམས་ཀྱི་གཏིང་ནས་ཨ་ནི་ག་ཚོད་རེད་ཕ་གི་གཞན་ཕན་གྱི་བསམ་པ་རོགས་པའི་རྩེ་གཅིག་རེ་བ་ཞིག་སྐྱེས་བསྡད་པ་ཡིན་ན་ཁོ་འཆི་བ་ལ་འཇིགས་ཀྱི་མ་རེད། དངངས་སྐྲག་ཡོང་གི་མ་རེད། ཁ་ཐུག་ཁོ་རང་ལ་སེམས་པའི་འབོད་ཤིག་གིས་དེ་ཅིག་ཏན་ཏན་ཡོང་གི་རེད། དེ་ལ་བརྟེན་ནས་ཨ་ནི་ཡ། མ་འོངས་པ་ན་ཡ་སྐྱེ་གནས་བཟང་པོ་འབྱུང་ཡ་བརྒྱ་ཆ་100་ཐམ་པ་གཏན་འཁེལ་བ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ཁོ་ནམ་རྒྱུན་ནས་གོམས་འདྲིས་དགོས་འདུག་ག། ནམ་རྒྱུན་གོམས་འདྲིས་མེད་ན་ཨ་ནི། ནམ་རྒྱུན་གསོན་པའི་གནས་སྐབས་ལ་བསམ་བློ་ཞེ་དྲག་འཁོར་མ་ཐུབ་མཁན་ཅིག་ད་གཤིས་ཀ་ལྷ་མོ་དེ་ལ་ཨ་ནི་བསམ་བློ་འཁོར་ཐུབ་ཡ་ཞེ་དྲག་ཁག་པོ་རེད། ད་གང་ལྟར་ཡང་མ་མཐའ་ཡིན་པས་ད་གཤིས་ཀ་ལྷ་མོ་དེ་ལ་ཡ་ཤི་མཁན་གྱི་མི་དེ་སོས་དལ་པོ་བྱས་ནས་ཤི་ཡག་གི་ཐབས་ཤེས་བྱ་དེ་གལ་ཆེན་པོ་རེད་ཤག། གཤིས་ཀ་ལྷ་མོ་དེ་ལ་ཡ་ཅིག་གཉེན་ཉེ་དུ་འཁྲིས་ལ་ཡོད་མཁན་ཚོས་ཤ་ཚ་ཡིན་པའི་ཁུལ་བྱས་ཨ་ནི་ཤི་མཁན་དེའི་སེམས་ལ་ཅིག་ག་ཚོད་རེད་པའི་བཟོད་གླགས་མེད་པའི་ཆགས་སེམས་སྐྱེ་ཡག་སོགས་རོགས་པའི་གཉེན་ཉེ་དུ་ལ་ཆགས་ནས། དཔེར་ན་ཕ་མ་ཅིག་གྲོངས་ཀྱི་ཡོད་ན་སྤུ་གུ་ལ་པའི་ཤི་བ་ཅིག་ཆགས་བསྡད་པའི་ཆགས་སེམས་ཤུགས་ཆེན་པོ་སྐྱེས་ན་ཡག་པོ་ཡོད་མ་རེད། ད་ག་ནང་བཞིན་གྱི་དཔེར་ན་ད་ཅིག་གཉེན་ཉེ་དུ་འགྲོ་བ་ཡིན་ནའི་རེད། རྒྱུ་ཅ་ལག་ཡིན་ནའི་རེད། ཅིག་མིང་རུ་ག་ཚོད་རེད་མིང་རུ་འདྲ་ཆགས་བསྡད་པའི་བཟོ་འདྲ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ག་ཚོད་རེད་པའི་གི་ཆགས་པ་ཕྲེང་བའི་སེམས་ཆགས་པ་ཤུགས་ཆེན་པོ་དེ་འདྲ་སྐྱེས་པ་ཡིན་ན་ཡག་པོ་མི་འདུག་ག། ཁོ་ཕ་གི་ཤ་ཚ་ཡིན་པའི་སྐད་ཆ་རེད་དེ། དེ་འདྲའི་གི་རྐྱེན་ལ་བྱས་ན་ཡག་པོ་ཁྱོན་ནས་ཡོད་མ་རེད། ཁོ་དེ་དུས་དགེ་སེམས་སྐྱེ་ཡག་ཅིག་དེ་འདྲའི་གི་ཆགས་པ་དང་སྡང་བ་དང་། དེ་འདྲ་འདྲ་པོ་ཅིག་གི་ཨ་ནི་བློ་ངན་མ་སྐྱེ་ཡག་ཅིག་གི་ཐབས་ཤེས་བྱ་དེ་དཔེ་གལ་ཆེན་པོ་རེད་ཤག། ས་དཔེར་ན་ངས་ངོ་ཤེས་པ་དེ་འདྲའི་ཁོ་ཚོ་ཁ་ཤས་ཡོད། ཁ་ཤས་མི་མདུན་ལ་ཡ་སོ་སོའི་མི་དད་པ་བྱེད་སའི་ཅིག་ད་བླ་མའི་པར་བཞག་ཡག་བཟོ་འདྲ་བོ། ཡང་མི་དེ་བཞིན་གཤེགས་པའི་སྐུ་དེ་འདྲ་བཞག་ནས་ཨ་ནི། རྣམ་ཤེས་པའི་ག་ཚོད་རེད་དབུགས་པའི་མ་ཆད་བར་དུ་དེ་ག་ལ་བའི་བལྟས་བྱས་ཨ་ནི་ལག་ཐལ་མོ་སྦྱར་ནས་འདུག་སེ་འགྲོ་བསྡད་མཁན་དེ་འདྲ་ཡོང་གི་འདུག་ག། ངས་ངོ་ཤེས་པའི་ནང་ལ་དེ་འདྲ་ཁ་ཤས་ཡོད། གཞུག་གུ་གྲོངས་དང་དེ་འདྲ་གྲོངས་སོང་ཟེར་ནས་བཤད་ཀྱི། དེ་བློ་བདེ་པོ་རེད་རེད། ཁོ་གང་ལྟར་ཁ་ཐུག་དེ་དགེ་སེམས་ད་རྩེ་གཅིག་ཞིག་སྐྱེས་ནས་དེ་འདྲ་ཞིག་གང་ལྟར་འགྲོ་བསྡད་དུས་ཡག་པོ་རེད་པ་ད། ཁོ་ཆེ་ཐབས་ཤེས་བྱས་འདུག་ག། ཁོ་ཁ་ཐུག་དེ་ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་ད་སོ་སོ་ཤི་མཁན་རང་ཉིད་ཡིན་ནའི་འདྲ། ཨ་ནི་ཤི་རོགས་བྱེད་མཁན་ཤི་བའི་ཁ་ཐུག་ལ་ཡ་ལྟ་རྟོག་བྱེད་མཁན་ཚོ་ཡིན་ནའི་འདྲ། གང་ལྟར་དེ་གལ་ཆེན་པོ་རེད། གཞན་ཤི་མཁན་སོ་སོ་ཡིན་ནའི་ཁ་ཐུག་དེ་ཅིག་པའི་སེམས་ཆགས་ར་བོ་ད་ག་ནང་བཞིན་གྱི་ཅིག་ཁོང་ཁྲོ་རུ་དེ་འདྲ་ཅིག་ངང་ནས་ཨ་ནི་གྲོངས་ཨ་ནི་རོགས་པ་ཚོས་དེ་འདྲའི་ཐོག་དོ་སྣང་བྱས་མ་བྱུང་བ་བྱས་ཨ་ནི་དེ་འདྲའི་ངང་ཕྱིན་པ་ཡིན་ན། ཨ་ནི་འདིའི་གཞུག་གུ་སྐྱབས་འཇུག་ཞུས་བྱས་ནས་ད་ཞག་བསྔོ་རྟེན་ནས་ཕུལ་བྱས་ཕར་ཕར་ཅིག་ཕུལ་ཚུར་ཚུར་ཕུལ་ཅིག་བྱས་ག་ཁག་པོ་ཞག་རེད། རང་ཁག་པོ་རེད། ད་ཨ་ནི་ཞབས་བརྟན་བྱེད་མཁན་ཚོ་ཡིན་པ་ཡིན་ནའི་ད་ཅིག་ད་ག་ཅིག་སྟོབས་ཆ་ཡག་ཉེས་ཀྱི་བཟོ་འདྲ་འགྱེད་ཆེ་ཆུང་བཟོ་འདྲ་དེ་འདྲའི་དངུལ་ག་ཚོད་ད་སྐུ་ཡོན་ཆེ་ཆུང་འདྲའི་བསམ་བཏང་བྱས་ཡིན་བསྡད་པ་ཡིན་ནའི་ད་དེ་ནི་ཁོ་ཁག་པོ་ཤར་བ་ད་དཔེ་ཁག་པོ་རེད། ཨ་ནི་ནད་པ་ལ་ཡིན་མ་ཕན་མི་ལ་དཀོར་ཟ་བ་གོས་འདི་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་སོ་སོ་སོ་བསམ་བཏང་དེ་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོའི་ནང་མི་ངོ་ཤེས་ཚོས་ཨ་ནི་རྣམ་འགྱུར་བསྟན་སྟངས་དེ་ཤ་གལ་ཆེན་པོ་རེད་ཤག། ཨོ་དེ་འདྲ་ཅིག་སྒོ་ནས་ད་ང་ཚོ། ག་ཚོད་རེད་ཕྱི་བཤོལ་རུ་དེ་འདྲ་ཞིག་ད་བྱེད་ཡག་རེད། ད་དེ་ནས་ངན་འགྲོ་ལ་ཡ་ཨེ་ནི་ད་ཞུ་མི་འདུག་ཞུ་ཡག་ཟེར་མི་འདུག་ཨེ་དེ་ནས་ད་བར་དོ་ལ་སྐྱེ་བར་དོ་ནས་ད་མ་གཤམ་ལ་ཐོན་ཡག་རེད། ད་དེ་འདྲ་ཞིག་རེད། ཨོ། ཕྱི་མ་དོན་གཉེར་བློ་སྐྱེས་པ་དང་ཕྱི་མ། ད་ཕྱི་མ་དོན་གཉེར་བློ་སྐྱེ་ཡག་གི་འཇིག་རྟེན་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་ཟེར། ཨེ་དེ་ནས་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་བདེ་སྡུག་བསམ་པ་ད་དེ་མཐུད་བྱས། ད་དེ་ནས་ནི་འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ་དེ་ལ་ཡང་ད་སྐྱབས་འགྲོ་དང་ལས་འབྲས་གཉིས་བྱས། ད་སྐྱབས་འགྲོ་ལ་ཡང་། གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ་ཟེར་ནི། ད་དེ་རྒྱུ་འཇིག་རྟེན་གཉིས། སྐབས་འདིར་ནི་ངན་འགྲོའི་སྡུག་བསྔལ་ལས་འཇིགས་པའི་འཇིགས་པ་དང་དེ་ལས་སྐྱོབ་པའི་ནི་ནུས་པ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་གཉིས་བྱས་ནི། གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ་དེ་བཤད། ད་དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ་བཤད་པ་དེ་ལ་ཡུལ་ངོས་བཟུང་བ་དང་དེ་སྐྱབས་སུ་འོས་པའི་རྒྱུ་མཚན་ནོ། དང་པོ་ནི་བསྟོད་པ་150་པ་ལས། གང་ཞིག་ལ་ནི་ཉེས་པ་ཀུན། གཏན་ནས་ཡོང་ཡེ་མི་མངའ་ཞིང་། གང་ལ་རྣམ་པ་ཐམས་ཅད་དུ། ཡོན་ཏན་ཐམས་ཅད་གནས་གྱུར་པ། གལ་ཏེ་སེམས་ཤིག་ཡོད་ན་ནི། དེ་ཉིད་ལ་ནི་སྐྱབས་འགྲོ་ཞིང་། དེ་བསྟོད་དེ་ནི་བཀུར་བ་དང་། དེ་ཡི་བསྟན་ལ་གནས་པའི་རིགས། ཞེས་གསུངས་པ་ལྟར། སྐྱབས་དང་སྐྱབས་མ་ཡིན་པ་འབྱེད་པའི་བློ་ཞིག་ཡོད་ན་ནི། བསླུ་བ་མེད་པའི་སྐྱབས་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་བར་རིགས་སོ། དེས་ནི་ཆོས་དང་དགེ་འདུན་དཀོན་མཆོག་ཀྱང་མཚོན་པ་ཡིན་ཏེ། སྐྱབས་འགྲོ་70་པ་ལས། སངས་རྒྱས་ཆོས་དང་དགེ་འདུན་ཐར་པ་འདོད་པ་རྣམས་ཀྱི་ཞེས་གསུངས་པ་ལྟར་རོ། སྐྱབས་སུ་འོས་པའི་རྒྱུ་མཚན་ནི་བཞི་ལས། ད་ངས་ལ་དེ་འདི་འདྲ་ཅིག་བཤད་སྙིང་འདོད་ཀྱི། བྱས་ནས་ནི། ད་ལྟ་ལམ་རིམ་ནས་མར་གསུང་ཡ་དེ། བསྡུ་བ་ནས་གསུངས་པ་ནང་བཞིན་བྱས་བྱས། འཕགས་པ་ཐོགས་མེད་ཀྱིས་བསྡུ་བ་ནས་གསུངས་པ་ནང་བཞིན་བྱས་ནས་ས་བཅད་དེ་མར་ཕྱེ་བྱས། ད་གསུངས་ཡོད་པ་རེད། ས་ད་འདི་ནང་པ་གཅིག་གཞི་བཞག་བྱས་བྱས། ད་ཨ་ནི་དཀོན་མཆོག་ཁས་བླངས་མཁན་གཞི་བཞག་བྱས་བྱས་ད་གསུང་གི་ཡོད་རེད་པ། ད་ང་རང་ཚོ་དཀོན་མཆོག་ལ་ཡ་ཡིད་ཆེས་ཡོད་རེད། དད་པ་ཡོད་རེད། རེད་དེ་ཡིན་ནའི་ད་དུང་ཕུན་སུམ་ཚོགས་པའི་ཡན་ལག་ལ་ཡ་ཨ་ནི་སངས་རྒྱས་ཟེར་ཡ་ཅིག་ཤེས་བྱ་ལ་ཡོད་སྲིད་པ། ད་འདི་ཡིན་ནི་ཤེས་དགོས་པ་རེད། ད་འདི་མངོན་རྟོགས་རྒྱན་གྱི་ནང་ལ་ཁ་སང་ཞུས་པ་ནང་བཞིན་རེད། མངོན་རྟོགས་རྒྱན་གྱི་ནང་ལ་ཡ་ཨ་ནི་སེམས་བསྐྱེད་ཀྱི་གདམས་ངག་ཟེར་ཡ་དེ་གསུངས་ཡོང་དུས་ཙང་ནས་ཨ་ནི་གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ནས་འོ་ད་སྡོམ་རུ་དེ་འདི་བསྐྱོན་པ་ཡིན་པ་རེད། བྱས་ཙང་ཡིན་ནི་ད་འདི་གི་སྔོན་ལ་བདེན་པ་གཉིས་ཟེར་ཡ་དེ་ད་བསམ་དགོས་ཀྱི་འདུག་བ། ད་སྤྱིར་བདེན་གཉིས་ཕྱི་རོལ་པས་ཤེས་ཀྱི་ཡོད་རེད། ནང་པའི་གྲུབ་མཐའ་གོང་འོག་ཚང་མ་ལོག་གིས་གསུང་གི་ཡོད་རེད། རེད་དེ་ཡིན་ནའི་སྐབས་འདིར་ད་བདེན་པ་གཉིས་ཟེར་ཡ་དེ་བདེན་གཉིས་ངོ་བོ་གཅིག་ཟེར་བཤད་བསྡད་ཡ་གི་ད་བདེན་གཉིས་དེ་ཡིན་པ་རེད། ད་དེ་བཤད་ཡོང་དུས་བསམ་བློ་གཏོང་ས་དེ་སྣང་ཚུལ་དང་གནས་ཚུལ་དེ་གཉིས་ཀྱི་སྒང་ནས་ད་བསམ་བློ་གཏོང་འགྲོ་བ། སྣང་ཚུལ་གྱི་གནས་སྟངས་རོབ་གཅིག་ད་དེ་ནས་སྣང་ཚུལ་གྱི་གནས་སྟངས་ད་ག་ནང་བཞིན་ཞིག་ཁོ་རང་དོན་ལ་གནས་ཏེ་ཡོད་རེད་ཟེར་ལབ་ན། འགྲིག་གི་ཡོད་མ་རེད། ཁོ་སྣང་ཚུལ་དང་གནས་ཚུལ་ང་རང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡིན་ནའི་སྣང་ཚུལ་དང་གནས་ཚུལ་མི་མཐུན་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། སྣང་ཚུལ་དང་གནས་ཚུལ་རྟག་ཏུ་མཐུན་ན་མི་མགོ་སྐོར་ཐེབས་ཡ་ཡོང་ཤེས་མ་རེད་བ། ང་ཚོ་མགོ་སྐོར་ཐེབས་ཡ་ཙག་འདུག་བ། མགོ་སྐོར་ཐེབས་ཡ་དེ་ག་རེ་ཟེར་ལབ་ན་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཞིག་ཡོད་པའི་ཆ་ནས་ཨ་ནི་གནས་ཚུལ་དེ་ལས་མི་འདྲ་བ་ཅིག་གི་སྣང་ཚུལ་ཞིག་བྱུང་ནས་སྣང་ཚུལ་དེ་ཡིན་པ་རེད་བསམ། ཨ་ནི་དེ་ཆ་བཞག་དུས་ཨ་ནི་མགོ་སྐོར་ཐེབས་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡ་ཅིག་ད་ང་ཟེར་ཡ་གི་དེ་བློ་ལ་ཤར་ཡོང་དུས་ཙང་ནས། དངོས་གནས་བྱས་ན་ང་ཟེར་ཡ་དེ་ང་ཡི་ལུས་དང་དཔེར་ན་མི་ཡི་ང་དེ་མིའི་ལུས་དང་སེམས་ལ་བརྟེན་ནས་ཨ་ནི་བཞག་དགོས་ཡ་ཅིག་ཡིན་པ་རེད། རེད་དེ་ཡིན་ནའི་ཡང་ཕྱོགས་གཅིག་ནས་བློ་ལ་ཡ་ང་ཟེར་ཡ་དེ་ཁྱད་གཞི་བྱས་བྱས་ཨ་ནི་གཞི་ནས་ང་ཡི་ལུས། ང་ཡི་མགོ། ང་ཡི་ལག་པ། ཨ་ནི་ང་ཡི་སེམས། ཟེར་ནས་ང་ཡི་བདེ་སྐྱིད་ཟེར་ནས་ཨ་ནི་གཞི་བཅོལ་ས་ཅིག་ང་ཟེར་ཞེས་བསམ་བཏང་འདུག་བ། ཟེར་ད་ང་ཡི་ལུས་ང་ཡི་སེམས་ཟེར་ནས་ང་དེ་གཞི་རུ་དེ་བཞག་བྱས། ཨ་ནི་ང་ཡི་གཉེན་ང་ཡི་འཁོར་ལབ་དུས་ཙང་ནས་ད་ཅིག་ང་དེ་གཞི་ག་ད་འཁོར་དང་གཉེན་དང་ཅིག་ལུས་དང་སེམས་གང་གི་ཡིན་རྒྱུའི་ང་ཟེར་ཡ་ཚུགས་ཐུབ་པ་ཅིག་བློ་ལ་བཞག་འདུག་བ།